རྗེ་བློན་པོ་ལྟར། བརྩོན་འགྲུས་པ་རྣམས་ནི་སེམས་ཅན་ཐམས་ཅད་ལ་ཀུན་འགྲོ་བའི། བ་དགེ་སྦྱོང་བྱང་ཆུབ་སེམས་དཔའ་དགེ་ལ་ཇི་ལྟར་རྒྱལ་པོ་དང་བསླུ་བ་མེད། ལྷ་རྫས་འཁོར་ལོ་དང་ཤོག་འདིར་ཆིབས་བསྒྱུར་བསྐྱངས་གནང་བའི་དོལ་པོ་སྤྲུལ་སྐུ་རིན་པོ་ཆེ་མཁན་པོ་ཆོས་རྒྱལ་མཚན་མཆོག་གཙོ་བོར་བྱས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ནི་ཉིན་མོ་བདེ་ལེགས་ཞུ་ཡ་ཡིན། ད་ངས་ད་ལྟ་དམིགས་བསལ་མང་པོ་ཞུ་ཐུབ་ཡ་མི་འདུག་ད་ང་ཟང་ངེ་ཟིང་ངེ་བྱས་ཏེ་དམིགས་བསལ་གྲ་སྒྲིག་འདྲ་བོ་བྱས་རག་མ་སོང་། དེབ་དེ་སྐོར་ཡར་རྒྱུག་མར་རྒྱུག་བྱས་ནས་བཤད་དགོས་བསམ་ཚུལ་མང་པོ་ཞིག་བཤད་འགྲོ་གི་འདུག་ང་ད་ག་རེ་བློ་ལེབ་ལེབ་དེ་ཞུ་ཡ་ཡིན། ཨ་ནི་ང་ཆུང་དུས་ནས་ཨ་ནི་ཕ་ཡུལ་དུ་ཨ་ནི་རྫིའུ་འདྲ་བོ་འགྲོ། ཨ་ནི་དེ་དུས་སྐབས་སུ་ཕ་ཡུལ་གྱི་ཁ་ཤགས་འདྲ་བོ་དང་གླུ་གཞས་འདྲ་བོ་དང་དེ་འདྲ་བོ་ལ་དཔེ་དགའ་པོ་བྱས། ཨ་ནི་རྗེས་སུ་དགོན་པ་སླེབས་ཚར་གཞུག་ལ་ཡང་ད་དེ་འདྲ་དེ་འདྲ་བྱས་ནས་ད་ཅིག་རྩོམ་གྱི་ཕྱོགས་ལ་དོ་སྣང་ཏིས་ཏིས་དེ་བྱུང་། ཨ་ནི་དེ་འདྲ་བྱས་ནས་ད་ཉམས་མྱོང་བསགས་ནས་ད་ད་ལྟ་འབྲས་བུ་དེ་ལ་ད་སེམས་ཀྱི་རླབས་ཕྲེང་ཟེར་དེབ་དེ་ཐོན་པ་རེད། ཕ་ཡུལ་ང་རང་གི་ཕ་མ་གཙོ་བོ་བྱས་པའི་སྤུན་ཟླ་དང་ད་ག་ནང་བཞིན་ཨ་ནི་ངའི་བླ་མ་འཇམ་མགོན་རིན་པོ་ཆེ་དང་ཨ་ནི་དགོན་པ་ཕུ་ལ་ཧ་རི་དང་ལ་བ་རྣམ་པ་གཉིས་བྱས། ད་ག་ནང་བཞིན་གྱི་ང་རང་ཕ་ཡུལ་གཅིག་པའི་སྤུན་ཟླ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ང་ས་ཆ་ག་བ་ཅིག་ལ་སླེབས་པ་ཡིན་ན་ཡང་ཨ་ནི་ཁྱེད་རྣམ་པའི་བཀའ་དྲིན་དེ་བརྗེད་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ཡང་ཨ་ནི་ད་དེ་རིང་ད་ང་ཐེངས་དང་པོ་རེད་ར། ནོར་འཁྲུལ་མང་པོ་ཤོར་ཡོད་རྒྱུ་རེད། དེ་དེབ་ནང་ལ་ཡོད་རྒྱུ་རེད། ཨ་ནི་ད་ག་རེ་ཡིན་ནའི་ཨ་ནི་གང་ལྟར་ཀྱང་ཐེངས་དང་པོ་གི་དེ་འདྲའི་འདི་ལ་ཨ་ནི་ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་མཚོན་ཆེད་དུ་དེ་ལ་ཕེབས་པ་དེ་ལ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ཙམ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཚང་མས་ཕྱག་རྒྱག་རོགས་གནང་། ལགས་སོ། དེ་ནས་རྩོམ་པ་པོ་སློབ་དཔོན་ནམ་མཁའི་སྙིང་པོ་ལ་དེ་ནས་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཨ་ནི་ཁྱེད་ཀྱི་དཔེ་དེབ་གསར་པ་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ང་ཚོ་ཧི་མ་ལ་ཡའི་ས་ཁུལ་ལ་དེ་ནས་བོད་ཡིག་དང་དེ་ནས་དམིགས་བསལ་ཆོས་དང་རིག་གཞུང་ཐོག་ལ་ད་བྱས་རྗེས་ཤུགས་ཆེ་ཤོས་འདྲ་བོ་འཇོག་གནང་མཁན་དེ་གྲྭ་པ་བླ་མ་དང་། ཨ་ནི་ཡང་ང་ཚོ་དེ་གྲྭ་ཟུར་གྲས་དང་ད་ང་ཚོ་གྲས་ཆགས་བསྡད་ཡ་དེ་ཨ་ནི་ཁྱེད་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དེ། མ་འོངས་པ་ལ་ཡིན་ན་ཡང་ང་ཚོ་མུ་མཐུད་ནས་ཨ་ནི་སོ་སོ་སྐད་ཡིག་རིག་གཞུང་ཐོག་ལ་ཨ་ནི་དོ་སྣང་གལ་ཆེ་ས་གནད་འགག་ཆེ་ས་ཨ་ནི་ཤུགས་རྐྱེན་ཟབ་ས་ལ་ང་ཚོས་ད་དུང་མུ་མཐུད་ནས་ཚང་མས་ཐུགས་ཁུར་གནང་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཡིན་འདུག་དྲན་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་ཙམ་ནས་མཛད་རིམ་ལྔ་པ་དེ་རྒན་བསམ་གྲུབ་མཆོག་ནས་རྩོམ་རིག་དང་འབྲེལ་བའི་གཏམ་བཤད་གནང་རྒྱུ། རྒན་བསམ་གྲུབ་ལགས་ཡར་ཕེབས་གནང་རོགས་གྱིས། ད་དེ་རིང་དོལ་པོ་ཞང་གི་ཡུལ་ནས་ཡིན་པའི་ཨ་ནི་སློབ་དཔོན་ནམ་མཁའི་སྙིང་པོ་མཆོག་གིས་བརྩམས་གནང་པའི་སྙན་དེབ་སེམས་ཀྱི་རླབས་ཕྲེང་གསར་འདོན་གྱི་མཛད་སྒོ་འདིའི་ཐོག་ལ་ཆིབས་བསྒྱུར་བསྐྱངས་གནང་པའི་ཨ་ནི་ང་རང་ཚོ་དོལ་པོ་སྤྲུལ་སྐུ་རིན་པོ་ཆེ་དབུས་གཙོས་པའི་མཁན་རིན་པོ་ཆེ་རྣམ་པ་དང་། ཨ་ནི་དགེ་འདུན་གྱི་སྡེ། ད་ག་ནང་བཞིན་སྔགས་འཆང་རྣམ་པ། ཨ་ནི་མི་མང་ལྷན་རྒྱས་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ལན་གྱི་དེ་མཛད་སྒོ་དེའི་ཐོག་ལ་ཨ་ནི་མགྲོན་ཤོག་གནང་བ་དང་དེ་འདྲའི་སྐད་ཆའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་སློབ་དཔོན་ནམ་མཁའི་སྙིང་པོ་མཆོག་ལ་ཨ་ནི་ཁོང་གི་རྩོམ་ཡིག་གི་དཔེ་དེབ་ཐེངས་དང་པོ་དེ་ཨ་ནི་མ་ལ་པར་སྐྲུན་བྱུང་ནས་ད་ལྟ་འགྲེམས་སྤེལ་དང་ཨ་ནི་སྒོ་འབྱེད་བྱུང་བ་དེ་ལ་ཁོང་ལ་དམིགས་བསལ་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་གཅིག་མ་འོངས་པའི་ཆ་ལ་ཨ་ནི་མུ་མཐུད་ནས་ཨ་ནི་ཁོང་རང་གི་རྩོམ་རིག་གི་དགའ་ཕྱོགས་དང་སྦྲགས་ཨ་ནི་དམིགས་བསལ་གྱི་ད་ལྟ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་ཨ་ནི་སློབ་དཔོན་གྱི་གོ་གནས་བཞེས་ཡོད་པ་དེ་འདྲས་ཀྱི་ཁོང་གིས་གང་སྦྱངས་པ་གང་ཤེས་པ་དེའི་ཐོག་ནས་ཨ་ནི་ཁོང་གི་རྩོམ་ཡིག་དང་སྦྲགས་ཨ་ནི་དོལ་པོའི་མི་མང་དང་མང་ཚོགས་ལ་ཨ་ནི་མ་འོངས་པའི་ཆ་ལ་མུ་མཐུད་ནས་ཨ་ནི་འདི་འདྲས་ཀྱི་དེབ་མི་མང་གི་ལམ་སྟོན་རེད། ཨ་ནི་ང་ཚོའི་སྐད་ཡིག་དང་རིག་གཞུང་ལ་ཞབས་འདེགས་རེད། ཨ་ནི་དམིགས་བསལ་གྱི་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་དེ་འདྲས་ལ་ཨ་ནི་མཐུན་འགྱུར་ཡོང་བའི་གི་ཨ་ནི་དཔེ་དེབ་དེ་འདྲས་གང་མང་མང་ཅིག་མ་འོངས་པའི་ཆ་ལ་ཡང་ཨ་ནི་མཐོང་ཡས་ཀྱི་རེ་བ་ཞུ་གི་ཡོད། འོ་དེ་ཞུ་ཡས་ཡིན། གཏམ་གྱི་རླབས་ཕྲེང་ཞེས་པ་དེ་གི་ནི་དེབ་གསར་སྐྲུན་གནང་ནས་དེ་གི་དབུ་འབྱེད་མཛད་སྒོ་དེ་ལ་ཆིབས་བསྒྱུར་བསྐྱངས་གནང་བའི་དོལ་པོ་མཆོག་སྤྲུལ་རིན་པོ་ཆེ་རེད། འོ་དེ་ག་ནང་བཞིན་གྱི་ཤེལ་ཕུག་སུམ་མདོ་གི་གའོ་པ་ལི་ཀ་གི་དེ་ནི་ཚོགས་གཙོ་གཞོན་པ་རེད། འོ་དེ་ག་ནང་བཞིན་གྱི་ད་སྐྱིད་སྡུག་དོལ་པོ་སྐྱིད་སྡུག་ཚོགས་པའི་གི་ཚོགས་མི་རྣམ་པ། དེ་ནི་མཁན་པོ་དང་དེ་ནི་དགེ་འདུན་པ་རྣམ་པ་ཚང་མ་ལ་དེ་ནི་ངས་འཇམ་མགོན་ཀོང་སྤྲུལ་བླ་བྲང་གི་ཚབ་བྱས་ནས་དེ་ནས་ཐོག་མར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངས་དམིགས་བསལ་ཞེ་དྲག་ཞུ་ཡ་ཅིག་གང་མི་འདུག་ད་སློབ་དཔོན་ནམ་མཁའི་སྙིང་པོ་ད་ཆུང་བྱིས་པའི་དུས་ནས་དེ་ནི་ང་རང་ཚོ་མཉམ་དུ་ཐུགས་སུ་འཚར་ལོངས་བྱས་པ་རེད། ཁོང་ཐོག་མར་ད་སྔོན་འགྲོ་དང་ཀ་ཁ་སློབ་སྦྱོང་གནང་པ་ནས་བཟུང་སྟེ་དེ་ནས་ཕུ་ལྷ་རི་དགོན་པ་ལ་ད་འཛིན་གྲྭ་བརྒྱད་པའི་བར་དུ་སློབ་སྦྱོང་གནང་། འོ་དེ་ནས་རྒྱ་གར་ད་ལྟ་ཀ་ལོན་སྦུག་གི་བཤད་གྲྭ་ལ་ཕེབས་བྱས་ནས་ལོ་13་རིང་ལ་དེ་ནས་ནང་པའི་གཞུང་ཆེན་ཁག་ལ་དེ་ནས་སློབ་གཉེར་གནང་ནས་འདུག་ཟེར། ད་མཐར་སོན་ནས་འདི་ད་ལྟ་ཆ་ལ་ད་ཁོང་དགེ་རྒན་གྱི་དེ་ནས་ཕྱག་ལས་འདུག་སེ་གནང་བཞིན་པ་རེད། སློབ་ཕྲུག་གསར་པ་དེ་ཚོ་ལ་དཔེ་ཁྲིད་གནང་བཞིན་པ་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་ད་མི་སོ་སོ་ལ་ད་སི་ཀིལ་དེ་མ་སོང་ན་ད་མ་འདྲ་མ་འདྲ་བ་ཡོད་རེད། ཁ་ཤས་ཅིག་རྩོམ་རིག་རིགས་དེ་ལ་དེ་ནས་རང་བཞིན་གྱི་ཅིག་མོས་པ་ཆེན་པོ་དང་སོ་སོ་ལ་ཡང་དེ་གི་ནུས་པ་ཡོད་དེ་གི་ད་མི་ལ་ཚང་མ་ཅིག་སི་ཀིལ་ཅིག་ལྟ་ཅིག་ཡོང་གི་མི་འདུག་མི་མ་འདྲ་བ་མ་འདྲ་བ་ལ་སི་ཀིལ་མ་འདྲ་བ་མ་འདྲ་བ་ཁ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 ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཁོང་འདྲ་ཅིག་ཡིན་ན་དེ་ནས་རྩོམ་གྱི་ཐོག་ནས་དེ་ཁོང་གིས་གསུངས་པ་རེད། ཆུང་ཆུང་ནས་དེ་འདྲའི་གི་དེབ་ཀློག་ཡ་དང་རྩོམ་འདྲ་མི་འདྲ་རྒྱག་ཡ་དེ་ཁོང་རང་བཞིན་གྱི་མོས་པ་ཆེན་པོ་ཡོད་བསྡད་པ་གསུང་གི་འདུག་དེ་ནང་བཞིན་གྱི་ད་ལྟ་དེ་གི་གྲུབ་འབྲས་ལ་དེ་ནི་ད་རིང་འདུག་ཟེར་གྱི་དེབ་པར་སྐྲུན་གནང་ཐུབ་པ་བྱུང་བ་རེད། དེ་ལ་དེ་ནི་ད་གིན་གོང་དུ་ད་ང་ཚོ་ཐོག་མའི་སྐབས་སུ་ཕུ་ལ་ཧ་རི་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསེར་སྡོང་སྐུ་མདུན་ལ་དེ་ནི་མཛད་སྒོ་ཅིག་གནང་ཚར་བ་རེད། དེ་སྐབས་སུ་ད་ང་ཚོ་གི་རྟེན་འབྲེལ་དང་འདུག་སེ་བྱེད་ཡག་གི་གོ་སྐབས་བྱུང་སོང་། དེ་ལ་ཡང་དེ་ནི་ང་ཚོ་བླ་བྲང་རེད། དེ་ག་ནང་བཞིན་གྱི་གྲྭ་ཚང་རེད། ཚང་མས་ཀྱི་དེ་ནི་སྙིང་ཐག་པ་ནས་དགའ་ཚོར་ཆེན་པོ་བྱུང་། འོ་དེ་ཁོང་ལ་ཡང་ཞུས་ཡོད་པ་རེད། འོ་དེ་ཡིན་དུས་སྒང་ལ་ད་ད་ལྟ་ངས་རྒྱ་ཆེན་པོ་ཅིག་དམིགས་བསལ་ཞུ་ཡ་འདྲ་ཞིག་གང་མི་འདུག་རེད་པ་ལ། དེ་ནས་ད་གིན་གོང་དུ་དགོངས་འཆར་གསུངས་པ་ནང་ལ་ད་རྒན་བསམ་གྲུབ་ཡིན་ས་རེད། ད་ལྟ་ནེ་པ་ལི་རྒྱལ་ཡོངས་ནང་ལ་ད་ང་རང་ཚོ་ཅིག་ཆོས་བརྒྱུད་ནང་ཆོས་དང་འབྲེལ་བ་དེ་ག་ནང་བཞིན་གྱི་དེ་ནས་སྐད་རིགས་གང་ཅིའི་ཐོག་ནས་ད་ཅིག་མགྱོགས་ལོས་དང་དེ་འདྲའི་གི་ཏོག་ཙམ་ཏོག་ཙམ་ཁྱད་པར་ཅིག་མ་གཏོགས་གཞི་རྩ་གཅིག་ཡིན་པའི་གི་སྐོར་དེ་ལ་ཁོང་གིས་གསུངས་གནང་སོང་། དེ་ཚོ་དངོས་འབྲེལ་རེད་བསམ་གྱི་འདུག་དེ་ཚོ་ཚང་མ་ལོ་གཅིག་གྱུར་ཅིག་ཡོང་ཐུབ་པ་ཡིན་ན། དེ་མ་འོངས་པ་ལ་ཅིག་གཞུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་པའི་སྐབས་སུ་ལ་མེ་འབར་ཆེན་པོ་བསྟན་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག། ལགས་སོ། ད་དེ་རིང་ང་ཚོ་ནས་སློབ་དཔོན་ནམ་མཁའི་སྙིང་པོས་བརྩམས་པའི་སེམས་ཀྱི་རླབས་ཕྲེང་ཞེས་པའི་སྙན་རྩོམ་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པའི་ནས་མཁན་རིན་པོ་ཆེ་ཆོས་ཀྱི་རྒྱལ་མཚན་གཙོས་འཕགས་པའི་དགེ་འདུན་རྣམ་པ་དང་། ཨ་ནི་ང་ཚོ་ཤེལ་ཕུག་སུམ་མདོ་གི་གྲོང་སྡེའི་སྤྱི་ཁྱབ། དེ་ནས་དབང་ཆེན་གཙོས་པའི་ཨ་ནི་སྐུ་དྲག་རྣམ་པ། དེ་མིན་ད་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཨ་ནི་གུས་པས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རེས་འདི་ལ་རྩོམ་ཡིག་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་ཡས་དེ་སྤྱིར་བཏང་བྱས་ན་ང་རང་གི་མི་ཚེ་ནང་ལོགས་ལ་སོ་སོ་ལ་དགའ་མོས་ཡོད་པའི་གི་བརྗོད་བྱ་མང་པོ་ཡོད་རེད་དེ། ཨ་ནི་རྩོམ་ཡིག་གི་སྐོར་ལ་སྐད་ཆ་བཤད་ཡས་དེ་སོ་སོའི་གི་དགའ་ས་ཅིག་ཡིན། ཡིན་ནའང་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ཇི་མ་ཇི་བཞིན་ཅིག་བསམ་ཚད་དྲན་ཚད་ཞུ་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་ལ་མི་ཐོགས་ལ་མང་པོ་ཡོང་གི་རེད། ཡང་ཧ་ཅང་དུས་དྲགས་ན་ནི་བཤད་བསམ་པ་འདི་ཐམས་ཅད་ཀྱི་ཕར་བཤད་མི་ཐུབ་པ་འོ་དེ་འདྲ་ཡོང་གི་འདུག། ཨ་ནི་ད་ཐོག་མར་འདི་ལ་ཨ་ནི་སློབ་དཔོན་ནམ་མཁའི་སྙིང་པོ་དུས་དེབ་བརྩམས་པ་འདི་ལ་ཨ་ནི་རྗེས་སུ་ཡི་རང་དང་། ཨ་ནི་ལྷག་པར་དུ་མུ་མཐུད་ནས་ཨ་ནི་དེ་འདྲ་བའི་རྩོམ་དེབ་མང་པོ་ཅིག་ཐོན་པའི་ཁྱེད་ཀྱི་འདོན་ཡས་ཀྱི་རེ་སྐུལ་ང་རང་ངོས་ནས་ཞུ་གི་ཡོད། དེ་ག་ནང་བཞིན་གྱི་ཨ་ནི་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་མར་དྲི་བ་གཅིག་དང་སྦྲགས་ནས་དོན་ཚན་དྲུག་གི་སྐོར་ལ་གང་བསྡུས་བསྡུས་ཅིག་ཞུ་གི་ཡིན། དེ་ཡང་ད་ཐོག་མར་ང་རང་ཚོ་གླེང་བསླང་ས་འདི་ད་རེས་རྩོམ་པ་པོ་ཁོང་འདྲ་ཡིན་ན་ང་ཚོ་འཇམ་མགོན་བླ་བྲང་ནས་ཡིན་པ་ཡིན་དུས། དེ་དང་སོ་སོའི་སྒེར་གྱི་ལོ་རྒྱུས་ཅིག་དང་འབྲེལ་བའི་ཐོག་ནས་གླེང་བསླང་ན་བསམ་སོང་། ད་དེ་ག་རེ་རེད་ཟེར་དུས་སྔན་མ་1990ལོ་ལ། དེ་ང་ཚོ་ཐོག་མར་ད་ཕ་ཡུལ་ནས་བལ་ཡུལ་ལ་སླེབས་པ་རེད། ཨ་ནི་སྐབས་དེ་དུས་འཇམ་མགོན་གོང་མའི་སྐུ་མདུན་ནས་ཨ་ནི་སྐྲ་ཕུད་ཅིག་ཕུལ། དེ་ནས་ད་དེ་དུས་བཞུགས་ས་དེ་ཡ་གི་བླ་བྲང་ལ་མ་རེད། དེ་རྒྱལ་ཚབ་ནང་ཅིག་ལ་རེད་ཤག། ད་ལྟ་ང་རང་གི་མགོ་ཚོས་མི་འདུག་ག་བ་ཡིན་ན། གང་ལྟར་བཞུགས་ཁང་ཅིག་ནང་ལོགས་བཞུགས་ཤག། དེ་དུས་ང་གི་སྤོ་བོ་གྲོངས་མཁན་དེ་གིས་ཁྲིད་སོང་། ཨ་ནི་ང་ཚོ་བླ་མ་ཁ་ཤས། གནས་སྐོར་བ་བླ་མ་ཁ་ཤས་དང་མཉམ་པོ་ལ་ཡར་བཅར། བཅར་ཚར་བའི་རྗེས་ལ་ཨ་ནི་སྐྲ་ཕུད། གཙུག་ཕུད། སྐྲ་ཕུད་ཅིག་ཨ་ནི་ཕུལ། དེ་དུས་ང་ལ་མིང་གནང་བ་དེ་མིང་གྲོགས་དེ་དྲན་གྱི་མི་འདུག། ཡིན་ན་ཡང་བློ་གྲོས་ཟེར་མཁན་ཅིག་གནང་བ་དེ་ང་ད་ལྟ་ཡང་དྲན་གྱི་འདུག། ད་དེ་དུས་མིང་གཅིག་གནང་དེ་ང་རང་ཚོ་ཡ་ར་ཡོ་ར་བྱས་རེད་མ་གཏོགས་ཞེ་དྲག་དྲན་གྱི་མ་རེད་བ་ལ། དེ་ནས་དེ་ང་སྤྲུལ་སྐུ་རྐྱེན་དགོན་པ་ལ་ཟླ་བ་6་ཙམ་ཅིག་གྲྭ་ས་བཅད་པ་རེད། སྐབས་དེ་དུས་ཨ་ནི་ཕ་གི་ལ་ཕེབས་སོང་། དེ་དུས་དེ་དབང་ཅིག་གསུངས་སོང་། དེ་ཡང་དབང་དེ་ག་རེ་གསུངས་ཡིན་པ་ཡིན་མིན་ངས་དྲན་གྱི་མི་འདུག། གང་ལྟར་འཇམ་མགོན་གོང་མའི་སྐུ་མདུན་ནས་ཨ་ནི་སྐྱབས་སྡོམ་ཅིག་དང་ཨ་ནི་དབང་ཞུ་ཡས་ཀྱི་སྐལ་བཟང་འོ་དེ་འདྲའི་ཐོབ་པ་འདྲ་ཅིག་རེད། ད་དེ་གི་ཨ་ནི་དེ་རིང་སོ་སོས་ཞུ་འདོད་པའི་སྐད་ཆ་དེ་གླེང་བསླང་གནང་ཡས་འདུག་སེ་ཡིན། ཚེ་བསྟན་པའི་སྲི་ཞུ་བསྟན་པའི་ཞིང་ན་བདག་འཇུག་འགྱུར། ཐུགས་རྗེ་དགྱེས་ཤིང་བསྟན་ལ་སྨན་པར་ཤོག། བསྟན་པའི་བློ་གྲོས་རབ་འཕེལ། བདེ་སྐྱིད་བདེ་ཞིང་བར་ཆད་ཞི་བར་ཤོག། ལམ་ལ་གནས་པའི་བར་ཆད་དེ་ཉིད། ཐམས་ཅད་མེད་སྙམ་བསམ་པ་འགྲུབ་པར་ཤོག། བདག་ལ་སང་ཉིན། ནད་ཀྱིས་སྒྲིབ་གྱུར། གནས་སྐབས་དག་ཏུ་རྒྱལ་བས་རྗེས་འཛིན་ཤོག། འགྲོ་རྣམས་བླ་མེད་ཐེག་པའི་སྒོ་ཞུགས། ཀུན་བཟང་རྒྱལ་སྲས་ཆེན་པོ་ལ།